ཨོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་41་དེ་ཆགས་བསྡད་ཤག་ད་དང་པོ་དེ། Will you give a discount if I buy many? Will you give a discount if I buy many? ཨ་ནི་གལ་སྲིད་ངས་མང་པོ་ཉོས་ན་ཁྱོད་རང་གིས་ང་ལ་ཨ་ནི་གོང་ཏོག་ཙམ་བཅག་གནང་གི་རེད་པས་ལབ་པ། Will you ལབ་ན་ད་will ལབ་ན་མ་འོངས་པ་འགྲོ་རེད་ནི་དྲུག་པ་ཆགས། Will you ཁྱོད་རང་གིས་ལབ། Give ལབ་ན་སྤྲད་པ་རེད་བ། Discount ལབ་ན་discount ལབ་ན་ང་ཚོས་མར་ཕྱེད་བཅག་བྱེད་ཀྱི་འདུག་བ། གོང་མར་ཆུང་བཏང་གི་འདུག་བ། འོ་འདི་ལ། If ལབ་ན་གལ་སྲིད་ལབ། I བྱས་ན་ང་བྱས། Buy ལབ་ན་ཉོ་བ་བྱས། Many ལབ་ན་མང་པོ། If I buy many ལབ་འདུག་བ། གལ་སྲིད་ངས་མང་པོ་ལབ། ད་དེ་ན། Will you give a discount if I buy many ལབ་འདུག་བ། གལ་སྲིད་ངས་མང་པོ་ཉོས་ན་ཁྱོད་རང་གིས་གོང་བཅག་གི་རེད་པས་ལབ་པ། དེ་ནས། It is a fixed rate. It is a fixed rate. འདི་ཨ་ནི་གོང་ཚད་བཅག་ཡོད་མ་རེད། གོང་ཚད་ག་རེ་བྱས་ན་འདི་གཏན་འབེབས་བྱས་ཚར་བ་རེད་ལབ་ཡ་ཅིག Fixed ལབ་ན་ད་བསྒྱུར་བཅོས་བཏང་ཡ་མེད་རྒྱུ་ཞིག་འདུག་ཨ། འོ་འདི་རེད། Rate ལབ་ན་གོང་ཚད་དེ་ལབ་པ་རེད་བ། བྱས་ཙང། It is a fixed rate. གོང་ཚད་དེ་ཨ་ནི་གཏན་འབེབས་བྱས་ཚར་རྒྱུ་རེད་ལབ་པ། ད་བཅག་ཡ་མེད་ལབ་པ། I will go and look in another shop. I will go and look in another shop. ང་ད་ལྟ་ཚོང་ཁང་གཞན་པ་ལ་ལྟ་ས་འགྲོ་གི་ཡིན་ལབ། I will go ལབ་ན་ང་འགྲོ་གི་ཡིན་ལབ་པ་ར། མ་འོངས་པ་སྟོན་དགོས། And look in another shop ལབ་ན་and ལ་སྤྱིར་བཏང་དང་ལབ་པ་ར། ང་ཚོང་ཁང་གཞན་པ་ལ་ཅིག་ལྟ་ག་འགྲོ་གི་ཡིན་ལབ་པའི་སྐད་ཆ་རེད། ད་ལྟ་དེ་ལ། Look ལབ་ན་ལྟ་བ་བྱས། In ལབ་ན་ནང་ལ་ལབ་པ་ར། Another ལབ་ན་གཞན་པ་བྱས། Shop ལབ་ན་ཚོང་ཁང་བྱས། ཨ་ནི། Where was this made? Where ལབ་ན་ག་བ་ལ། འདི་ག་བ་ལ་བཟོས་རེད་ལབ། Where was this made? Was ལབ་ན་འདས་པ་རེད། This ལབ་ན་འདི་བྱས། Made ལབ་ན་བཟོས་པ། འདི་ག་བ་ནས་བཟོས་རེད་ལབ་ཅོ། It was made in China. འདི་རྒྱ་ནག་ནས་བཟོས་རྒྱུ་རེད་ལབ། It is very good quality. It is very good quality. འདི་སྤུས་ཀ་དག་པོ་དཔེ་འདུག་ལབ་པ། ད་རྒྱུ་ཆ་དཔེ་ཡག་པོ་འདུག་ལབ་ཅོ། Quality ལབ་ན་རྒྱུ་ཆ་ལབ་པ། Very good ལབ་ན་དཔེ་ཡག་པོ་ལབ་པ། It ལབ་ན་ད་ནི་ཅ་ལག་འདི་ལབ་པ། ཅ་ལག་འདི་ལ་གོ་བ། It is very good quality ལབ་ན་འདི་ཅ་ལག་འདི་རྒྱུ་ཆ་དཔེ་ཡག་པོ་འདུག་ལབ་ཅོ། འོ་འདིར། It is not good quality ལབ་དང་འདི་སྤུས་ཀ་དག་པོ་མི་འདུག་ལབ། རྒྱུ་ཆ་ཡག་པོ་མི་འདུག་ལབ། It is not ལབ་དང་། Not ལབ་ན་དགག་པ་རྒྱག་པ། Good quality. འདི་རྒྱུ་ཆ་ཡག་པོ་མི་འདུག་ལབ་ཅོ། Please give me change ལབ་དང་ཨ་ནི་ང་ལ་སིལ་མ་སློག་རོགས་བྱེད་དང་ལབ། Please ལབ་སྐུ་མཁྱེན་ལབ། Give me ལབ་སྤྲད་དང་ལབ། Change ལབ་ན་སྤྱིར་བཏང་change ལབ་ན་ང་ཚོ་བརྗེ་པོ་རྒྱག་པ་རེད་བ། ད་ནི་འདི་ནི་change ལབ་ན་ད་ང་ཚོ་པེ་ཤག་སིལ་མ་ལབ་ཅོ། འོ་འདིར་སིལ་མ་སློག་དང་ལབ་ཅོ། Please give me change ལབ་དང་ང་ལ་སིལ་མ་སྤྲད་དང་ལབ་ཅོ། འོ་འདི་རེད།